哦，还有其他的。ཨོ་ཡ། ད་དེ་ནས་སེམས་བསྐྱེད་སྒོམ་པ་དེ་གསུང་རོགས་གནང་། 观修完皈依之后，接下来我们就观修发心。发心就是生起为利有情愿成佛的菩提心。我们最主要是要去思维为什么要发起菩提心，这就可以从五个部分来做思维。第一个，为什么要成办一切有情的安乐？这就可以分为三个理由。第一个理由，因为轮回无始的缘故，所以一切有情在过去世都曾经当过我的母亲。在当我母亲的时候，就如同今世母亲一般，放弃一切的身财受用，照顾呵护着我们。所以对一切有情生起念恩以及报恩的心。报恩最好的方式就是成办一切有情的安乐。第二个理由，因为我是希求离苦得乐，我并不想要生老病死以及三苦的痛苦。一切有情和我一样，也是希求离苦得乐，所以为此我要成办一切有情的安乐。第三个理由，我们所有的苦乐都要关待于他人，为了使自己以及他人都能够获得究竟的利乐，所以我要成办一切有情的安乐。第二个部分思维到，虽然我想要成办一切有情的安乐，但是我是否具备这样子的能力？那會發現說呢，我只能夠在短時間利益少部分的有情之外，我是沒有能力去利益一切有情。因為要究竟利益安樂一切有情，需要了解他們的根器、勝解及誓願。第三個部分思維，我們所有的苦，第三個部分思維，那誰才具備這樣子的功德？唯有二資糧圓滿的佛才具備這樣子的功德，因為佛陀二障已斷，而且圓滿一切的斷證功德，所以能夠如實了知一切有情的根器、勝解及誓願。第四個部分思維，既然只有佛才具備這樣子的功德，那我是否能夠成佛呢？我能夠成佛，最主要理由就是因為心自性光明，諸垢皆可塵。我們要斷除心智上的垢染，唯有透過通達空性的智慧。要用通達空性的智慧斷除二障，一定要菩提心作為依靠。所以為此，我要發起菩提心。第五個部分思維，那我如何正修菩提心？也就是在我一天二六時中，一切的行住坐臥，乃至一呼一吸之間，所有無記的這些行為，我都祈願一切有情從現在開始承辦佛位，一切有情從現在開始累積成佛的因。我從現在開始要速速承辦佛位，我從現在開始要累積成佛的因，請做如是思維。ཨ་ཡ་ཤི། ད་དེ་ནས། ཨོ་ལགས་སོ། ད་དེ་ནས་སྡོམ་པ། འདི་ནི་སྡོམ་པ་བསྲུང་བ་དེ་རེད། ཨོ་ཡ། 接下來我們一起受持菩薩戒。如同之前觀想皈依一般，請觀想我們的前方虛空有我們的具恩根本上師以及一切的諸佛菩薩，祈請你們能夠傾聽我、憶念我，如同過去往昔諸如來發起菩提心，修學菩薩行。今天為了利益一切有情的緣故，我要和你們一樣發起菩提心，修學菩薩行。以這樣意樂來念誦三遍。第三遍念到亦如次第能修學的時候，請觀想我們心續當中生起清淨圓滿的菩薩戒，也就是獲得戒體的心。 བླ་མ་རྒྱལ་བ་སྲས་བཅས་རྣམས། 上師諸佛及佛子。 བདག་ལ་དགོངས་པ་སྩལ་དུ་གསོལ། 祈請哀愍憶念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔諸如來。 བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 從於生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提薩埵諸學處。 དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是為利有情故。 བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 願我亦發菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所學諸學處。 རིམ་པ་བཞིན་དུ་བསླབ་པར་བགྱི། 亦如次第能修學。 བླ་མ་རྒྱལ་བ་སྲས་བཅས་རྣམས། 上師諸佛及佛子。 བདག་ལ་དགོངས་པ་སྩལ་དུ་གསོལ། 祈請哀愍憶念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔諸如來。 བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 從於生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提薩埵諸學處。 དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是為利有情故。 བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 願我亦發菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所學諸學處。 རིམ་པ་བཞིན་དུ་བསླབ་པར་བགྱི། 亦如次第能修學。 བླ་མ་རྒྱལ་བ་སྲས་བཅས་རྣམས། 上師諸佛及佛子。 བདག་ལ་དགོངས་པ་སྩལ་དུ་གསོལ། 祈請哀愍憶念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔諸如來。 བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 從於生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提薩埵諸學處。 དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是為利有情故。 བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 願我亦發菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所學諸學處。 རིམ་པ་བཞིན་དུ་བསླབ་པར་བགྱི། 亦如次第能修學。 འོ་ཡ་ཞེ་ད་དེ་རྗེས་མ་དེ་གསུང་རོགས་གནང་། 在念誦下一個偈頌的時候，思維到，因為我今天能夠觀修皈依發心，並且受持菩薩戒，所以在我心續當中種下了一個殊勝的習氣。也因為有了這個殊勝的習氣，所以在我今生後半生，或者是來生中的某一世，都有可能因為值遇到大乘的善知識，或是對菩薩行聽聞、憶念、行持，以此作為因緣，讓我心續當中未生起的菩提心生起，已生起的菩提心能夠不斷的增長，由此發起歡喜及隨喜的心。在念誦最後一個偈頌的時候，思維到，因為受持了菩萨戒的缘故，所以我的所行要符顺于菩萨律仪，就是尽我的身不去伤害有情，尽我的语不去讲述他人的过错，尽我的意不去观察他人的过失。总之，尽我身语意的能力不去伤害任何一个有情，尽我身语意的能力去利益一切的有情。但是我们受戒之后，难免会有犯戒，犯戒之后，我们就至诚的忏悔，忏悔后再立下一个不再造作的防护心。 དེང་དུས་བདག་ཚེ་འབྲས་བུ་ཡོད། 今我此生不虚度。 མི་ཡི་སྲིད་པ་ལེགས་པར་ཐོབ། 今我善来人中生。 སངས་རྒྱས་རིགས་སུ་སྐྱེ། 今我生于如来家。 སངས་རྒྱས་སྲས་སུ་བདག་གྱུར་ཏོ། 成为如来亲长子。 ད་ནི་བདག་གིས་ཅི་ནས་ཀྱང་། 无论如何，我至今。 རིགས་དང་མཐུན་པའི་ལས་བརྩམས་ཏེ། 当勤负荷此家业。 སྐྱོན་མེད་བཙུན་པའི་རིགས་ལྡན་ལ། 勿令所行有玷污。 རྙོག་པར་མི་འགྱུར་དེ་ལྟར་བྱ། 于此无垢尊贵种。 皈依上师，皈依佛，皈依法，皈依僧。皈依上师，皈依佛，皈依法，皈依僧。皈依上师，皈依佛，皈依法，皈依僧。 祝福真法显真三宝尊，从今直至菩提永归依。我以所修受法诸资粮，为利有情故愿大觉成。祝福真法显真三宝尊，从今直至菩提永归依。我以所修受法诸资粮，为利有情故愿大觉成。祝福真法显真三宝尊，从今直至菩提永归依。我以所修受法诸资粮，为利有情故愿大觉成。 ཨོ་ཡ། ཡ་ལགས་སོ། ད་ང་ཚོ་ཁ་སང་། གདུལ་བྱ་གང་ལ་གསུངས་མིན་ཟེར་ཡ་དེ་འགྲོ་ཚར་བ་བྱས། ད་དེ་ནི། ད་ཤེར་ཕྱིན་གྱི་མདོ་ཡི་ཕན་ཡོན་བྱས། ཤེར་ཕྱིན་གྱི་མདོ་ཡི་ཕན་ཡོན་དེ་འགྲོ་ཚར་བ་བྱས། ཨ་ནི་འོ་ད་དེ་ནི་ཚུར་ཕྱོགས་དེ་རེད་དོ། སངས་རྒྱས་གྲངས་མེད་པ་ལ་བསྙེན་བཀུར་བྱས་པ་ལ། ཨ་ནི་སངས་རྒྱས་གྲངས་མེད་པ་ལ་བསྙེན་བཀུར་བྱས་པ་ལ། ཨ་ནི་དེ་རུ་སངས་རྒྱས་གྲངས་མེད་པ་ལ་བསྙེན་བཀུར་བྱས་པ་ལ་ཤེར་ཕྱིན་གྱི་མདོ་ལ་ཐོས་བསམ་འཇུག་པ། ཨ་ནི་ཡང་བསོད་ནམས་མང་བ་བསྟན་པ་ཟེར། ད་ཁ་སང་ང་ཚོ་ཚེ་རབས་སྔ་མའི་ད་འདི་ས་བཅད་འདི་འགྲོ་ཚར་བ། ཤེར་ཕྱིན་ལ་ཐོས་བསམ་འཇུག་པ་པོ་ནད་ལ་སོགས་པ་སྡུག་བསྔལ་ཡོད་ཀྱང་ལས་ཀྱི་འབྲས་བུ་བསྟན་པ་ཟེར་དེ་འདི་འགྲོ་ཚར་བ། དེ་བར་དུ་འགྲོ་ར་བ། ལགས་འོང་ཞེས། ད་དེ་ནས་རབ་འབྱོར་ཟེར་ཡ་དེ། ད་དེ་ནས་དེ་ཡང་མདོ་ཡི་ཚིག་བྱས་པ་ཡིན་ན། ཚེ་རབས་སྔ་མའི་མི་དགེ་བའི་ལས་སྔོན་དུ་སོང་བ་ངན་སོང་དུ་སྐྱེ་བར་འགྱུར་བ་གང་དག་བྱས་པ་དེ་དག་བྱང་བར་འགྱུར་ཏེ། སངས་རྒྱས་ཀྱིས་ཀྱང་བྱང་ཆུབ་ཐོབ་པར་འགྱུར་རོ་ཟེར། ད་དེ་བར་དུ་འགྲོ་ཚར་བ་བྱས། ད་དེ་ནས་མ། ད་དེ་ནས་མ་ག་རེ་རེད་ཟེར་ན། རབ་འབྱོར་ངས་མངོན་པར་ཤེས་ཏེ་ཟེར། ད་དེ་ནས་མ་རེད། ད་དེ་ཡིན་ལ་ཡང་ས་བཅད་དེ་ལ་ད་འདི་རྩ་བ། ད་རྩ་བ་ཟེར་དགོས་རེད་བ། ཤེར་ཕྱིན་གྱི་མདོ་ཡི་གི་ཨ་ནི་ད་དེ་ཚེ་རབས་སྔ་མའི་མི་དགེ་བའི་ལས་སྔོན་དུ་སོང་བ་ངན་སོང་དུ་སྐྱེ་བར་འགྱུར་བ་གང་དག་བྱས་པ་དེ་དག་བྱང་བར་འགྱུར་ཏེ། སངས་རྒྱས་ཀྱི་བྱང་ཆུབ་ཀྱང་ཐོབ་པར་འགྱུར་རོ་ཟེར། ད་དེ་གྲུབ་ཚར་བ་བྱས། ད་ད་རེས། རབ་འབྱོར་ངས་མངོན་པར་ཤེས་ཏེ། ད་དེ་ནས་མ་འགོ་བཙུགས་ཡ་དེ་བྱས། མངོན་པར་ཤེས་ཏེ་འདས་པའི་དུས། འདས་པའི་དུས་བསྐལ་པ་གྲངས་མེད་པ་ཡང་། ད་དེ་ནས་མ་འགོ་བཙུགས་ཡ་རེད། ད་དེ་ནས་མ་འགོ་བཙུགས་ཡ་དེ་འདི་ནང་ལ་གཙོ་བོ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ས་བཅད་ཀྱི་དབང་དུ་བྱས་པ་ཡིན་ན། སངས་རྒྱས་གྲངས་མེད་པ་ལ་བསྙེན་བཀུར་བྱས་པ་ལས་ཤེར་ཕྱིན་གྱི་མདོ་ལ་ཐོས་བསམ་འཇུག་པ་བསོད་ནམས་མང་བ་བསྟན་པ། རེད་སོང་། སངས་རྒྱས་གྲངས་མེད་པ་ལ་བསྙེན་བཀུར་བྱས་པ་ལས། སངས་རྒྱས་གྲངས་མེད་པ་ལ་བརྟེན་ནས་ཨ་ནི་སངས་རྒྱས་གྲངས་མེད་པ་ལ་བསྙེན་བཀུར་བྱས་པ་ལས། ཨ་ནི་ག་རེ་ཟེར་ན་ཤེར་ཕྱིན་གྱི་མདོ་ལ་ཐོས་བསམ་འཇུག་པ་བསོད་ནམས་མང་བ་བསྟན་པ་ཟེར་ཡ་དེ། འོ་ད་དེ་རེད། ད་ས་བཅད་ཀྱི་དབང་དུ་བྱས་ན། 那上一堂课呢，就是我们讲到第44页的最后一段。那今天从第45页呢，就是开始做解释，就是说，何以故，善现，我亦过去于无数劫，复过无数于燃灯如来。这一段开始往下解释。那这一段的科判呢，就是承事无量诸佛所获福德呢，那比不上呢闻思般若所获福德。 འོ་ཡ། ད་འདི་ག་རེ་རེད་ཟེར་ན། ཡང་རབ་འབྱོར་ངས་མངོན་པར་ཤེས་ཏེ། ད་ངས་མངོན་པར་ཤེས་ཏེ་ཟེར་དུས་རབ་འབྱོར་ངས་མངོན་པར་ཤེས་ཏེ། རབ་འབྱོར་ལ་ཡང་ཨ་ནི་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། རབ་འབྱོར་ཟེར་མིང་སྨོས་བྱས། ཨ་ནི་ངས་མངོན་པར་ཤེས་ཏེ་ཟེར་དུས་ངས་མངོན་ཤེས་ཀྱིས་ཨ་ནི་ངས་མཁྱེན་གྱི་འདུག་གསུང་གི་ཡོད། ངས་མངོན་པར་ཤེས་ཤིང་མཁྱེན་ཏེ་ངས་དེ་འདྲས་ཀྱིས་ཤེས་ཀྱི་འདུག་ཟེར་གི་ཡོད། ག་རེ་ཤེས་ཀྱི་འདུག་ཟེར་ལབ་དུས། འདས་པའི་དུས་བསྐལ་པ་གྲངས་མེད་པ་ཡང་། ཆེས་གྲངས་མེད་པ་ན། ད་འདས་པའི་དུས་ཟེར་དུས་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ན་ཟེར་ཡ་དེ་རེད། བསྐལ་པ་དཔག་ཏུ་མེད་པ་གྲངས་མེད་པ་ཆེས་གྲངས་མེད་པ་ཟེར་དུས། གྲངས་མེད་ཀྱི་ནང་ནས་གྲངས་མེད། ད་དཔེ་དེ་བསྐལ་པ་གྲངས་ཀ་རྩིས་མ་ལོང་བ། འོ་ད་དེ་འདྲས་ཀྱི་དུས་ཚོད་ཅིག་ན་ཟེར་དགོས་རེད། རེད་སོང་ཨ། འོ་ཡ། ཆེས་གྲངས་མེད་པ་ནི། ད་དེ་ནི་ཆེས་གྲངས་མེད་པ་ཟེར་དུས་སྤྱིར་བཏང་ནི་བསྐལ་པ་གྲངས་མེད་པ་ཡང་ཆེས་གྲངས་མེད་པ། ད་དེ་ཡང་། ཡང་དེ་བཞིན་གཤེགས་པ་རྫོགས་པའི་སངས་རྒྱས་མར་མེ་མཛད་ཀྱི་སྔ་རོལ་ན་ཡང་ཆེས་སྔ་རོལ་ན། དཔེར་ན་དེ་བཞིན་གཤེགས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཨ་ནི་མར་མེ་མཛད། སངས་རྒྱས་མར་མེ་མཛད་ཀྱི་མ་བྱུང་བའི་གི་སྔ་རོལ། འོ་དེ་གི་སྔ་རོལ་གྱི་ན། ད་དེའི་མ་བྱུང་བའི་གི་སྔོན་སྔོན་མ་ལ་ཟེར་ཡ་ཅིག་རེད། ལགས་སོང་ཨ། འོ་དེ་རེད། སྔོན་རོལ་ན། ལགས་སོ། 那这边呢，就讲到就是善现，我亦过去于无数劫，复过无数。那善现呢，就是世尊呢对于须菩提尊者讲到呢，就是善现。那我亦过去于无数劫，那亦过去呢，在藏文里面它是直接用说，就是我以这个神通观察，就是透过呢神通观察呢，那在过去无数劫，那第一个无数劫呢，就讲说在非常久远以前。那复过无数呢，就讲说就是在无数劫的再更往前的无数劫呢，总之就是在非常长远的时间。那于燃灯如来，那就讲到说呢，在燃灯佛的时候。 ཨོ་ཡ། ད་སངས་རྒྱས་བྱེ་བ་ཁྲག་ཁྲིག་འབུམ་ཕྲག་སྔ་རོལ་ན། སངས་རྒྱས་བྱེ་བ་ཁྲག་ཁྲིག་འབུམ་ཕྲག་84། ད་སངས་རྒྱས་གྲངས་མེད་པ་སངས་རྒྱས་བྱེ་བ་ཨ་ནི་ཁྲག་ཁྲིག་འབུམ་ཕྲག་84བྱུང་བ་དེ་དག་ལ་ཡང་ཨ་ནི་ག་རེ་རེད་ཟེར་ན་བཅོམ་ལྡན་འདས་ཀྱིས་ཨ་ནི་མཆོད་པ་ཕུལ། ཨ་ནི་བསྙེན་བཀུར་བྱས། ཨོ་ཕྱག་དང་མཆོད་པ་ལ་སོགས་པ་ཨོ་ད་ཕུལ། ཨ་ནི་བསྙེན་བཀུར་ཞུས། ཨོ་ད་དེ་འདྲས་ཀྱི་བསོད་ནམས་དེ་ལས་ཟེར་དགོས་རེད། ཡོད་སོང་ཨ། བསྙེན་པ་ནི། ཡང་སངས་རྒྱས་བྱེ་བ་ཁྲག་ཁྲིག་འབུམ་ཕྲག་84བྱུང་བ་དེ། མཉེས་པར་བྱས་ཏེ་ཟེར་དུས་མཉེས་པར་བྱས་ཏེ་མ་མཉེས་པར་མ་བྱས་ནས་ཐུགས་དབྱུང་བ་མི་བྱེད་ཟེར་དུས་དོན་དག་སངས་རྒྱས་འབུམ་ཕྲག་80། སངས་རྒྱས་བྱེ་བ་ཁྲག་ཁྲིག་འབུམ་ཕྲག་84འདུག་ཨ། སངས་རྒྱས་བྱེ་བ་ཁྲག་ཁྲིག་འབུམ་ཕྲག་84དེ་དག་ལ་ཨ་ནི་ཕྱག་དང་མཆོད་པ་དང་ཨོ་ད་དེ་འདྲས་ཕུལ་ནས་ཨ་ནི་སངས་རྒྱས་རྣམས་ཐུགས་མཉེས་པར་བྱས། ཨ་ནི་ཐུགས་མ་མཉེས་པ་མེད་པ་བྱས། ཨོ་དེ་དག་ཐུགས་ནི་དབྱུང་བ་མ་བྱས་པ་ཟེར་དུས་ད་ཐུགས་ཕམ་པ་ལ་སོགས་པ་ཨོ་ད་ཐུགས་འཁྲུགས་པ་ལ་སོགས་པ་ཨོ་ད་དེ་འདྲ་མ་བྱས་པ་བྱས་ནས་ཟེར་བ། ཡང་མ་བྱས་ཏེ། རབ་འབྱོར་སངས་རྒྱས་བཅོམ་ལྡན་འདས་དེ་དག་ངས་མཉེས་པར་བྱས་ཏེ་ཐུགས་དབྱུང་བ་མ་བྱས་པ་དང་། ཕྱི་མའི་མ་བྱས་པ་དང་ཟེར་དགོས། ད་མ་བྱས་པ་དང་ཟེར་ཡ་དེ་གིས་མ་བྱས་པ་དེ་ལས་ཟེར་ཡ་དེ་རེད། རེད་སོང་ང་། སངས་རྒྱས་བྱེ་བ་ཁྲག་ཁྲིག་འབུམ་ཕྲག་84ལ་ཕྱག་དང་མཆོད་པ་དང་ཨོ་ད་བསྙེན་བཀུར་ཞུས་པ་དེ་ག་ནང་བཞིན་བྱས་ནས་སངས་རྒྱས་རྣམས་མཉེས་པ་དང་སངས་རྒྱས་པ་མ་མཉེས་པ་མ་བྱས་པ། ཨོ་ད་ཐུགས་དབྱུང་བ་དང་ཐུགས་ཕམ་པ་ལ་སོགས་པ་ཐུགས་མི་བདེ་བ་ལ་སོགས་པ་ཨོ་ད་དེ་དག་མ་བྱས་ནས་ཨ་ནི་མ་བྱས་པ་ཨོ་དེ་དག་གི་བསོད་ནམས་དེ་བསོད་ནམས་དཔག་ཏུ་མེད་པ་བསགས་སོང་། སྔོན་མ་བསགས་ཡོད་རེད། ད་དེ་འདྲའི་གི་བསོད་ནམས་དེ་ལས་ཟེར་ཏེ། 那就讲到说呢，就是在过去无数劫呢，复过无数，在燃灯如来的时候呢，那从燃灯如来开始，那就是从燃灯如来应供正等觉复过现，也就是说在燃灯如来之前呢，那得值成值八十四俱胝那余多百千诸佛，我皆承事，既承事已，皆无违犯。就是说呢，在这么长远劫的时间以来呢，那世尊呢，他就是承事了这么多的如来，八十四俱胝那余多的这个百千诸佛。那在承事的时候呢，那世尊说，在这么多佛的时间，他都有去承事诸佛，而且在承事诸佛的时候呢，皆无违犯，就是说他所做的事情呢，都是让诸佛欢喜的事情，没有让这些佛呢，就是不欢喜或者说失望的事情呢，他都没有做过。所以就讲到说呢，善现，我于如是诸佛世尊皆得承事，既承事已，皆无违犯。也就是说呢，在这么长的时间呢，就是遇到这么多的如来，那这么多的如来呢，那我都有去承事，而且在承事的时候呢，没有做出任何违犯，就是让他们不欢喜或者是失望的事情。所以意思就是说呢，在这么长的时间，因为承事这么多佛呢，所以累积了无量的这个福德。但是这个福德呢，就是如果和就是修学般若的来相比的话呢， ཨོ་དེ་རེད། མ་བྱས་པ་དེ་མ་བྱས་པ་མ་བྱས་པ་དང་། མ་བྱས་པ་གང་ཡིན་པ་དང་། ཐུགས་དབྱུང་བ་མ་བྱས་པ་གང་ཡིན་པ་དང་། ཕྱི་མའི་དུས་500ཐ་མ་ཐ་མ་གྱུར་པ་ན། ད་ཕྱི་མའི་དུས་ཟེར་དུས་ལོ་ཨ་ནི་500གི་དུས་ཐ་མ། 2500གི་དུས་ཐ་མ་ལ་གྱུར་པའི་གནས་སྐབས་སུ། ཨ་ནི་མདོ་སྡེ་དེ་ཟེར་དུས་ཤེར་ཕྱིན་གྱི་མདོ་སྡེ་དེ། ཨ་ནི་ལེན་པ་དང་བྲི་བ་དང་འཛིན་པ་དང་འཆང་བ་དང་ཀློག་པ་དང་ཀུན་ཆུབ་པར་བྱེད་པ་གང་ཡིན་པ་དེ་ལས། འོ་ཡ། འོ་ཡ། ད་འོ་ཡ། ཀུན་ཆུབ་བྱེད་པ་གང་ཡིན་པ་དེ་ལས། ད་དེའི་སྐབས་སུ་ཕྱི་མའི་དུས་500ཐ་མ་ལ་ཤེར་ཕྱིན་གྱི་མདོ་སྡེ་ལེན་པ་ཟེར་ཡ་ཅིག་འདུག་ཨ། ལེན་པ་ཟེར་ཡ་དེ་ངས་ད་ལྟ་ཁ་སང་དེ་སྔོན་ལ་ཡང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་བཀའ་འདྲི་ཞུས་ཡིན་པ། ལེན་པ་ཟེར་ཡ་དེ། ལེན་པ་དེ་ཤེར་ཕྱིན་གྱི་མདོ་སྡེ་དེ་ལེན་པ། ལེན་པ་དང་ཟེར་དེ་ལུང་ལེན་པ་ཟེར་བ་རེད། ལུང་ལེན་པ་ཟེར་དུས་ང་ཚོ་ལུང་ཐོབ་ནས་ཤེར་ཕྱིན་གྱི་མདོ་སྡེ་ལུང་མདོ་སྡེ་གི་ལུང་ཐོས་པ་ཡོད་རེད་བ། ཨོ་ཡ། ཤེར་ཕྱིན་གྱི་མདོ་སྡེ་གི་ལུང་ཐོབ་པ། ཨོ་ད་ལུང་ཐོབ་པ་དེ་ལ་ཡང་ལུང་ལེན་པ་ཟེར་ཡ་དེ། རེད་སོང་། ཨ་ནི་ཤེར་ཕྱིན་གྱི་མདོ་སྡེ་བྲི་བ་དང་། ཨ་ནི་འཛིན་པ་དང་ཟེར་ཡ་དེ་ཤེར་ཕྱིན་གྱི་མདོ་སྡེ་གི་ཨ་ནི་ཚིག་དོན་དྲན་པས་མི་བརྗེད་པར་འཛིན་པ་ཟེར། ཚིག་དེ་གི་དོན་ཚིག་གི་དོན་ཅིག་ཡོད་རེད་བ། ཚིག་དང་དོན་དེ་ཚོ་ཨ་ནི་མ་བརྗེད་པར་འཛིན་པ་དང་ཟེར། འཆང་བ་དང་ཟེར་དུས་ཤེར་ཕྱིན་གྱི་མདོ་སྡེ་ལ་ལག་པ་འཆང་བ། ད་འཆང་བ་ཟེར་ཡས་དེ་ལ་ཡང་གོ་ནི་ཤེར་ཕྱིན་གྱི་མདོ་སྡེ་ལ་ཡང་ཕྱག་འཆང་བ་ལག་པ་འཆང་བ་ལ་གོ་ཡ་ཅིག་ཡོད་རེད། ཡང་བློ་ལ་འཆང་བ་ལ་གོ་ཡ་ཅིག་ཡོད་རེད། བློ་ལ་འཆང་བ་ཟེར་དུས་བློ་ཐོག་ལ་སྐྱོར་ཡ་ཡོད་པ་བློ་ལ་འཆང་བ་འོ་དེ་འདྲའི་གོ་ཡ་ཡོད་རེད་གསུང་གི་འདུག་དེ་ནས་ཀློག་པ་དང་ཟེར་དུས་ཤེར་ཕྱིན་གྱི་མདོ་སྡེ་ཀློག་པ་དེ་རེད་བ། ཨ་ནི་ཀུན་ཆུབ་པ་ཟེར་དུས་ཤེར་ཕྱིན་གྱི་མདོ་སྡེ་གི་དོན་དག་རྟོགས་པ་དེ་རེད་བ། འོ་ད་དེ་རེད། ད་གཞན་དག་ལ་རྒྱ་ཆེར་ཡང་དག་པར་བསྟན་པ་ཟེར་དུས། ཨ་ཡ། གཞན་དག་ལ་རྒྱ་ཆེར་ཡང་དག་པར་བསྟན་པ་ཟེར་ཡ་ཅིག་དོན་སོང་བ་འདི་གང་ལ། གཞན་དག་ལ་རྒྱ་ཆེར་ཡང་དག་པར་བསྟན་པ་ཟེར་ཡ་དེ། ཨ་ནི་སོ་སོ་རང་ཉིད་ཀྱི་ཚིག་དོན་ཤེས་ནས་མི་ལ་བཤད་པ་དེ་ལ་ཆོས་སྟོན་པ་ལ་ཡང་གོ་ཡ་ཅིག་ཡོད་ས་རེད། ཡང་སྐབས་རེ་ཡང་ཤེར་ཕྱིན་གྱི་མདོ་སྡེ་ང་ཚོ་པར་བརྒྱབ་བྱས་ཨ་ནི་མི་ལ་ཡང་ཕར་ཚུར་ཨ་ནི་དཔེ་ཆ་ཕར་ཚུར་ཨ་ནི་པར་སྐྲུན་བྱས་ནས་མིའི་དཔེ་ཆ་ཕུལ་ཡ་དེ་འདྲ་ཡོང་གི་འདུག་བ། འོ་འདི་གཞན་དག་ལ་རྒྱ་ཆེར་སྟོན་པ་ཟེར་ཡ་དེ་ཡང་དེ་ཡང་དེ་འདྲ་ཅིག་གོ་ཆོག་གི་རེད་གསུང་གི་འདུག་རེད་སོང་ཨ། འོ་ད་དེ་རེད། 那诸有情后时后分后500岁，正法将灭时转时，于此经典受持读诵，究竟通利，极广为他宣说开示，如理作意。 那这里呢，就是讲到说在后时后分后500岁呢，就是我们讲到说，就是世尊灭度后呢，就是2500年，就是在末法的这个时候。那正法将灭呢，那就讲到说，就是此经呢，就是快要消失的时候， 那此经指就是指说对于般若的这个般若部的这个法门。那在这个时候呢，要是对于般若部的这个经典呢，能够去做这个受，因为我们之前呢，就是有讲到说这个藏文的这个受呢，受取的这个受ལེན་པ， 那ལེན་པ呢，就是仁波切说他后来有请示这个桑东仁波切，那桑东仁波切呢，就是讲到说所谓的这边持的这个ལེན་པ呢，他所指的呢，是指说就是我们去得这个过隆，我们去听闻过隆呢，是这里ལེན་པ的这个意思。 那དྲི་བ། རིན་པོ་ཆེ་དྲི་བ་དེ་དྲི་བ་དྲི་ཡ་ཡིན་ན། དྲི་བ་དེ་ང་ཚོ་བར་ཁྲིད་ཡི་གེ་དྲི་བ་དེ་རེད། 那第二个呢，它讲的是指这个书写。那第三个འཛིན་པ呢，འཛིན་པ它也是执持的这个意思。那执持来说呢，就是我们心呢去背诵呢，就是作为所谓的这个执持。 那འཆང་བ呢，འཆང་བ就是我们一般是解释为就是去触碰嘛。那就讲说是我们手持这个般若经，是一种触碰的方式。 那另外一种解释的方式，就是我们的心呢去背诵呢，那也有这里所谓的这个འཆང་བ，就是去触碰，那就是用我们的意呢去触碰，也就是背诵的这个意思。 那接下来呢，就是 ཀློག་པ，ཀློག་པ就是读诵，就是口中呢去念诵。那ཀུན་ཆུབ་པ་བྱེད་པ呢，就是讲说就是解其意趣，就是了解般若经的这个意涵。 那在藏文里面呢，就是这一段里面它是没有这个广为他说。那不过就是因为前面呢都是有提到这个广为他说。那广为他说呢，就是一种解释呢，就是说自己了解了般若经的这个意涵之后呢，然后去为他人宣说呢，那这是一种广为。 那另外一种广为他说的方式呢，就是不一定是自己去讲解，那可能呢，就是像我们去印经，我们去印经之后呢，然后去广弘这一本经典，就是把印完之后呢，然后去给别人阅读呢，那是另外一种广为他说的方式。 ཁ་སང་ཁྱེད་རང་ཚོ་དྲི་བ་དེ་ལ་ལེན་པ་དང་འཆང་བ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ལབ་སོང་། ལེན་པ་ཟེར་དེ་ལུང་ལེན་པ་ལ་གོ་རྒྱུ་རེད། ཨ་ནི་འཆང་བ་ཟེར་དེ་ཤེར་ཕྱིན་གྱི་མདོ་སྡེ་ལ་ལག་པ་འཆང་བའམ་ཨ་ནི་ཚིག་བློ་ལ་འཆང་བ། འོ་ད་དེ་ལ་གོ་རྒྱུ་རེད། ཨ་ནི་ཡང་ཨ་ནི་འཛིན་པ་ཟེར་དེ་མི་བརྗེད་པ་འཛིན་པ། ཤེར་ཕྱིན་གྱི་མདོ་སྡེ་དེ་དྲན་པས་མི་བརྗེད་པ་འཛིན་པ་ཙམ་མ་གཏོགས། འོ་ད་དེ་ལ་གོ་རྒྱུ་རེད། བྱས་ཙང་ད་འོ་དེ་འདྲ་ཅིག་རེད་ཤག་རག་སོང་ཨ། འོ་ལགས་སོ། 那所以呢，就是之前大家就是有问这个其中的这个差别。那所以第一个受呢，就是经典受持的这个受呢，那受就是在藏文里面ལེན་པ，那这边指的呢，就是说去听受这个过隆的这个去领受这个过笼，过笼呢，就是这里指的这个受。那第二个这个执持呢，执持指的说对于它的这个文句意呢，就是不忘失呢，所以叫做持，འཛིན་པ。那འཆང་བ་呢，就是我们用手去触碰，是一种这个手持的这个方式。那另外一种就是说透过心呢去做这个背诵，所以就在藏文里面就是ལེན་པ、འཛིན་པ还有འཆང་བ་呢，这三者不同的这个地方。 ད་དེ་ལྟ་བུའི་ཨ་ནི་བསོད་ནམས་ཀྱི་ཕུང་པོ་རྒྱ་ཡང་ཀུན་ཆུབ་པར་བྱེད་པ་གང་ཡིན་པ་ལས་རབ་འབྱོར། བསོད་ནམས་ཀྱི་ཕུང་པོ་དེ་ལས་བསོད་ནམས་ཀྱི་ཕུང་པོ། ད་བསོད་ནམས་ཀྱི་ཕུང་པོ་ཀློག་པ་དང་ཀུན་ཆུབ་པར་བྱེད་པ་གང་ཡིན་པ་ལས། རབ་འབྱོར། བསོད་ནམས་ཀྱི་ཕུང་པོ་འདི་ལ་བསོད་ནམས་ཀྱི་ཕུང་པོ། འདི་ལ་ཞེས་པའི་བསོད་ནམས་ཀྱི་ཕུང་པོ་འདི་ལ་ཟེར་ཏེ་བསོད་ནམས་ཀྱི་ཕུང་པོ་འདི་ག་རེ་གོ་དགོས་རེད་ཟེར་ན། ད་ལྟ་སྐབས་འདིར་ཤེར་ཕྱིན་གྱི་མདོ་སྡེ་བྲི་བ་དང་འཛིན་པ་དང་ཀློག་པ་དང་འཆང་བ་དང་འོ་འདི་གི་བསོད་ནམས་དེ་གོ་རྒྱུ་བྱས། དེ་འདྲའི་གི་བསོད་ནམས་དེ་ལ། ཨ་ནི་བསོད་ནམས་ཀྱི་ཕུང་པོ་སྔ་མའི་ཟེར་དུས་སྔ་མ་དེ་ག་རེ་རེད། ཨ་ནི་སངས་རྒྱས་བྱེ་བ་ཁྲག་ཁྲིག་འབུམ་ཕྲག་80། འོ་ཡ། རྩ་བཞི་ལ་ཨ་ནི་བསྙེན་བཀུར་བྱས་པ་དེ་ལས་ཨ་ནི་བསོད་ནམས་འདི་ཨ་ནི་བརྒྱ་ཡི་ཆ་ཡང་འགྲོ་གི་མ་རེད། བརྒྱ་ཡིན་རེད་སོང་། ཨ་ནི་དེ་ལས་ཨ་ནི་བསོད་ནམས་འདི་ཕར་ཆ་བརྒྱར་བགོས་པ་ཡིན་ན་བརྒྱ་ཡི་ཆ་ནི་གཅིག་ཙམ་ཡང་ཨ་ནི་ལོང་གི་མ་རེད། འོ་དེ་ག་ནང་བཞིན་སྟོང་གི་ཆ་དང་འབུམ་གྱི་ཆ་དང་གྲངས་དང་ཨ་ནི་ཚད་དང་བགྲང་བ་དང་འོ་ད་དཔེ་དང་ཟླ་འོ་དེ་འདྲས་འདི་དང་ཚད་དེ་འདྲས་ཅིག་རེད། བསོད་ནམས་ཀྱི་ཚད་དེ་འདྲས་ཅིག་རེད། བསོད་ནམས་ཀྱི་ཚོགས་གྲངས་མེད་པ་རེད། ཨ་ནི་གྲངས་དང་འབུམ་གྱི་ཆ་དང་གྲངས་དང་ཚད་དང་བགྲང་བ་དང་དཔེ་དང་འདི་དང་ནང་བཞིན་ཨ་ནི་དཔེ་དང་ཟླ་བ་བསོད་ནམས་ཀྱི་ཚོགས་བསོད་ནམས་ཀྱི་དཔག་ཏུ་མེད་པ་འདི་ནང་བཞིན་ཡོད་རེད་ཟེར་ནས་བརྩི་ཡ་ཡོད་མ་རེད། ཟླ་དང་ཟེར་དུས་ཟླ་བ་ཟེར་དུས་འདི་དང་རོགས་པ་འོ་ད་བསོད་ནམས་ཀྱི་རྒྱུན་ཡང་མི་ཆད་དོ། མི་ཟད་དོ་ཟེར། ད་འདི་གི་དོན་དག་ག་རེ་ལབ་དགོས་ཡོད་རེད་ཟེར་ལབ་པ་ཡིན་ན། སངས་རྒྱས་ཀྱི་ཨ་ནི་བྱེ་བ་ཁྲག་ཁྲིག་འབུམ་ཕྲག་84་ལ་བསྙེན་བཀུར་བྱས་པ་དེ་ལས་ཨ་ནི་ཤེར་ཕྱིན་གྱི་མདོ་སྡེ་འབྲི་བ་དང་ཨ་ནི་ལེན་པ་དང་འཆང་བ་དང་འོ་ཀློག་པ་དང་ཀུན་ཆུབ་པ་བྱས་པའི་བསོད་ནམས་དེ་བསོད་ནམས་ཆེ་ཡ་ཡོད་རེད་གསུང་གི་ཡོད་རེད། 那接下来呢，世尊呢就跟须菩提尊者讲到说呢，善现，我先佛具，以此佛具，百分计之所不能及，如是千分、百千分，俱胝百千分呢，那亦不能计。那这里呢就讲到说，就是我先佛具，以此佛具。那此佛具呢，指的就是说，哦，对于这个般若的经典呢，去做这个受持读诵、究竟通利呢，及广为他宣说开示。所累积的这个福聚呢，就是讲说此福聚和先前的福聚呢，那先前福聚就是上一段，就是在过去无数劫复过无数呢，那在燃灯如来之前呢，就曾经就是去供养承事呢84俱胝那余多百千诸佛的这个福聚呢，就是先前的福聚呢，和去对于般若经呢，就是受持读诵、究竟通利、广为他说的这个福聚呢，相比的话，那其实前面所累积的这些功德呢，比不上就是对于般若经呢去受持读诵、究竟通利、广为他说呢，这福德相比呢，比不上他的这个百分之一、千分之一、百千分之一，乃至于说就是俱胝百千分之一呢，那都是没有办法去做相比的。 ད་སྤྱིར་བཏང་བརྒྱ་ཡི་ཆ་ཟེར་ཡ་དང་ཆ་ཟེར་ཡ་དེ་ཆ་ཤས་ཆེ་ཆུང་དང་གྲངས་མང་ཉུང་འོ་ད་ནོ་དེ་འདྲ་མི་འདྲ་བ་དང་ཨ་ནི་དཔེ་མི་འདྲ་བ་དང་ཨ་ནི་དེ་དང་དོ་ཟླ་བ་ཟེར་དུས་དེ་དང་ཨ་ནི་འདྲ་བ་ཨ་ནི་དང་འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་མི་འདྲ་བ་ཡིན་པ་དེ་བསྟན་གྱི་ཡོད་རེད། དེ་དང་མི་མཚུངས་པ་བསྟན་གྱི་ཡོད་རེད། 那所以就是说，除了就是从数量来说呢，就是百分不及一，然后千分、百千分不及一之外呢，那同样呢，就是如果说我们以例子来举例的话呢，乃至譬喻呢，亦不能及。就是若喻分，或者说像是义经三藏所翻的乃至譬喻，就是乃至用两者任何譬喻来比的话呢，那都没有办法比得上呢，就是对于般若去受持的这个功德。 ད་དེ་ལྟ་བུའི་གི་ཨ་ནི་བསོད་ནམས་ཀྱི་ཕུང་པོ་དེ་ཤེར་ཕྱིན་གྱི་མདོ་སྡེ་ལ་ཡང་ཨ་ནི་ལེན་པ་དང་འཛིན་པ་དང་འཆང་བ་དང་འོ་ད་ཚིག་དོན་ཀུན་ཆུབ་པར་བྱེད་པའི་ཀུན་ཡང་དེ་དག་གི་བསོད་ནམས་དེ་ཨ་ནི་ག་རེ་རེད་ཟེར་ན་དེ་དག་གི་བསོད་ནམས་ད་དཔག་ཏུ་ དེ་ལྟ་བུའི་གི་བསོད་ནམས་འདི་ཨ་ནི་ག་རེ་རེད་ཟེར་ན། བསོད་ནམས་ཀྱི་ཕུང་པོ་འདི་དཔེ་བསོད་ནམས་དཔག་ཏུ་མེད་པ་ཡོད་པ་དང་། བསོད་ནམས་ཀྱི་ཕུང་པོ་འདི་ཨ་ནི་དཔེ་ལེགས་པར་ཕར་ཕྱེ་ན། བསོད་ནམས་ཀྱི་ཕུང་པོ་དེ་འདྲས་ཅིག་ཡོད་རེད་ཟེར་ན། ཨ་ནི་ཕར་ཕྱེ་ཡ་དེ་དཔག་ཏུ་མེད་པ་དེ་ད་གདུལ་བྱ་བློ་དམན་པ་རྣམས་ཀྱི་ཨ་ནི་བློ་ཡུལ་དུ་མ་ཤོང་བ། འོ་ནི་ཡིད་མི་ཆེས་པ། འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དཔེ་དེ། འོ་ཡ། བསོད་ནམས་ཀྱི་ཕུང་པོ་གྲངས་ཀྱིས་མ་ལོངས་པ། འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེ་ལྟ་བུའི་གི་ཨ་ནི་ཤེར་ཕྱིན་གྱི་མདོ་སྡེ་དེ་ཨ་ནི་འཛིན་པ་དང་ལེན་པ་དང་འཆང་བ་ལ་དེ་ལ་བརྟེན་ནས་ཨ་ནི་བསོད་ནམས་ཀྱི་ཕུང་པོ་དཔག་ཏུ་མེད་པ་ཡོད་པ་དེ་ཡང་ཨ་ནི་དེ་ལ་བརྟེན་ནས་ཨ་ནི་རྣམ་སྨིན་གྱི་འབྲས་བུ་བསམ་གྱིས་མི་ཁྱབ་པ་འོ་ཡོད་པ་དེ་དེ་བསྟན་གྱི་ཡོད་རེད། 那所以说呢，就是对于般若经呢，就是去受持、读诵、诵经、通利、广为他说所获的这个福聚呢，它能够累积无量的这个福聚，所以将这样，将念诵般若的等的这些功德呢，就是把它去，乃至于说拿出它的就是1%或者千分之一来说呢，这一点点的这个福聚呢，那都会多到呢，就是让一些就是无法信受的这些有情呢，那他的心绪当中呢是无法理解，他没有办法去了解到说，哦，乃至于说去受持读诵般若经，仅仅这么一点点的功德呢，那有多大的这个福德呢？那对于说凡夫来说呢，他的心量呢都是完全无法去理解，就是哦，有多么大的这个功德。 འདི་ད་ལྟ་འདི་བ་ལ་བསྟན་གྱི་ཡོད་རེད། ད་ད་ལྟ་འདི་དོན་དག་འདི་རབ་འབྱོར་ཟེར་དེ་དེ་དེའི་ཚེ་ད་བསོད་ནམས་དཔག་ཏུ་མེད་པ་ཡོད་པ་དེ་གསུངས་པ་ལ་དེའི་ཚེ་ན། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་དག་བསོད་ནམས་ཀྱི་ཕུང་པོ་ཇི་སྙེད་ཅིག་རབ་ཏུ་འཛིན་པར་གྱུར་པའི་རིགས་ཀྱི་བུའམ་རིགས་ཀྱི་བུ་མོ་དེ་དག་གིས་བསོད་ནམས་ཀྱི་ཕུང་པོ་ངས་བརྗོད་ན་ཟེར་དུས། ད་དེ་ལྟ་བུའི་བསོད་ནམས་དཔག་ཏུ་མེད་པ་ཡོད་པ་དེ་སྟོང་གི་ཆ་ཡང་མེད། བརྒྱ་ཡི་ཆ་ཡང་མེད། ཨ་ནི་འབུམ་གྱི་ཆ་ཡང་མེད། འོ་ད་གྲངས་དང་ཚད་དང་ཨ་ནི་དཔེ་དང་ཟླ་མེད་པ་ཡིན་གསུངས་སོང་ང་། འོ་ད་དེ་ལྟ་བུའི་གི་བསོད་ནམས་དཔག་ཏུ་མེད་པ་ཡོད་པ་བརྗོད་ན་སེམས་ཅན་རྣམས་སྙོམས་སྙོམས་པོར་འགྱུར་ཞིང་ཟེར་དུས། ཨ་ནི་འོ་ཡང་བློ་དམན་པ་རྣམས་ཀྱི་སེམས་ཅན་རྣམས་སྙོམས་སྙོམས་པོར་དང་བསམ་ཡུལ་ལས་འདས་པ། འོ་ད་ཡིད་མི་ཆེས་པ་ཟེར་ན་འོ་ད་དེ་འདྲ་ཡོང་གི་ཡོད་རེད་གསུང་ཡ་འདྲ་པོ་ཅིག་རེད། བྱས་ཙང་དེ་ལ་བརྟེན་ནས་སྤྱིར་བཏང་དོན་དངོས་པོའི་གནས་ཚུལ་ལ་ཡང་རབ་འབྱོར་ཆོས་ཀྱི་རྣམ་གྲངས་འདི་བསམ་གྱིས་མི་ཁྱབ་པའི་དེ་ལྟ་བུའི་བསམ་གྱིས་མི་ཁྱབ་པ། འོ་ད་ཆོས་ཀྱི་རྣམ་གྲངས་འདི་ལ་བརྟེན་ནས་འབྲས་བུ་བསམ་གྱིས་མི་ཁྱབ་པ། རྣམ་སྨིན་གྱི་འབྲས་བུ་བསམ་གྱིས་མི་ཁྱབ་པ་ཡོད་རེད། དེའི་རྣམ་པར་སྨིན་པ་ཡང་བསམ་གྱིས་མི་ཁྱབ་པ་རིག་པར་བྱའོ་ཟེར། 那所以呢，就是对于说受持般若经呢，乃至于它千分之一、百千分之一的这个功德呢，那都是不可思议。那因为能够累积这样无量的福聚的缘故呢，所以乃至于它的异熟的这个功德呢，也是不可思议。那不过这样子的功德呢，那就是对于说就是心绪就是下劣的这个有情呢，他是无法理解。所以接下来呢，就讲到说，善现，我若具说当于尔时是善男子、善女人所生福聚，乃至是善男子、善女人所摄福聚，有诸有情则便冥闷，心惑狂乱。那就讲到说呢，就是在讲到说去念诵般若的这个功德的时候，乃至这些功德的1%、千分之一、百千分之一呢，所累积的这些福德呢，那有一些呢，就是心绪呢，就是较为低劣的这些有情呢，他听闻之后呢，他是没有办法去理解，所以对这样人呢，他内心呢就会升起这个疑惑，然后或他没有办法去相信。 འོ་ད་དེ་ལྟ་བུའི་ཨ་ནི་ཤེར་ཕྱིན་གྱི་མདོ་སྡེ་འཛིན་པ་དང་ལེན་པ་དང་འཆང་བ་ལ་སོགས་པ་དེ་དག་གི་བསོད་ནམས་དཔག་ཏུ་མེད་པ་རྣམ་སྨིན་གྱི་འབྲས་བུ་བསམ་གྱིས་མི་ཁྱབ་པ་ཡོད་རེད་གསུངས་སོ། དེ་རྣམ་སྨིན་གྱི་འབྲས་བུ་བསམ་གྱིས་མི་ཁྱབ་པ་ཡོད་པ་དེ་གི་རྣམ་སྨིན་གྱི་འབྲས་བུ་བཤད་པ་དེ་གིས་ཨ་ནི་ག་རེ་རེད་ཟེར་ན་དཔེ་གསུང་བ། རྣམ་སྨིན་གྱི་འབྲས་བུ་དཔེ་གསུང་བ་ཙམ་རེད་མ་གཏོགས། ཨ་ནི་དེ་ལ་ཡང་རྣམ་སྨིན་གྱི་འབྲས་བུ་ཁོ་ན་ཙམ་ཚད་ཀྱི་མ་རེད། རྒྱུ་མཐུན་གྱི་འབྲས་བུ་དང་འོ་ད་དག་པའི་འབྲས་བུ་དང་བྲལ་བའི་འབྲས་བུ་ལ་སོགས་པ་འབྲས་བུ་བཞི་ཀ་ཡོད་རེད་ཟེར། འོ་ད་དེ་བསྟན་གྱི་ཡོད་རེད། ད་ལྟ་ཆོས་ཀྱི་རྣམ་གྲངས་འདི་བསམ་གྱིས་མི་ཁྱབ་སྟེ། དེའི་རྣམ་པར་སྨིན་པ་ཡང་བསམ་གྱིས་མི་ཁྱབ་པ་ཉིད་དུ་རིག་པར་བྱའོ་ཟེར་དུས། དེ་ལྟ་བུའི་ཤེར་ཕྱིན་གྱི་མདོ་སྡེ་འདི་གི་རྣམ་སྨིན་གྱི་འབྲས་བུ་དེ་ཨ་ནི་བསམ་གྱིས་མི་ཁྱབ་པ་ཟེར་ཡ་དེ། ཨ་ནི་བསམ་གྱིས་མི་ཁྱབ་པ་རྣམ་སྨིན་གྱི་འབྲས་བུ་བསམ་གྱིས་རྣམ་པར་སྨིན་པ་ཡང་ཟེར་དུས། རྣམ་སྨིན་གྱི་འབྲས་བུ་སྤྱིར་བཏང་འབྲས་བུ་ལ་ཡང་རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། སྐྱེས་བུ་བྱེད་པའི་འབྲས་བུ། དག་པའི་འབྲས་བུ། ཨ་ནི་བྲལ་བའི་འབྲས་བུ། བྲལ་བའི་འབྲས་བུ་ལྔ་ཡོད་རེད་བ། འོ་ད་འབྲས་བུ་ལྔ་འདུག་རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། འོ་ད་ཨ་ནི་དག་པའི་འབྲས་བུ། སྐྱེས་བུ་བྱེད་པའི་འབྲས་བུ། བྲལ་བའི་འབྲས་བུ་ཟེར་ཏེ་འབྲས་བུ་ལྔ། འོ་ད་དེ་རེད། ཨ་ནི་རྒྱུ། འོ་ཡ། བྱེད་རྒྱུ་ལྷན་ཅིག་འབྱུང་། བྱེད་རྒྱུ་ལྷན་ཅིག་འབྱུང་བའི་རྒྱུ། སྐལ་མཉམ་གྱི་རྒྱུ། ཨ་ནི་རྣམ་སྨིན་གྱི་རྒྱུ། མཚུངས་ལྡན་གྱི་རྒྱུ། འོ་ད་དེ་རེད། འོ་ཡ། རྒྱུ་དྲུག་ ཨ་ཡ། འབྲས་བུ་ལྔ། འོ་ད་འདུག་སེ་ཡོད་རེད་བ། འོ་ད་འདིའི་ནང་ནས་ན་ཨ་ནི་འབྲས་བུ་ལྔ། རྣམ་སྨིན་གྱི་འབྲས་བུ་ཙམ་འདི་གི་མཚན་གཞི་བཟུང་བ་ཙམ་མ་གཏོགས་ཨ་ནི་འབྲས་བུ་གཞན་དེ་དག་ཡོད་པ་ཡང་ཤུགས་ལ་བསྟན་གྱི་ཡོད་རེད་གསུང་གི་ཡོད་རེད། 那所以是故呢，善现如来宣说如是法门呢，不可思议，应当希冀，不可思议，所感异熟。所以讲到说呢，就是了解呢，去对般若经的受持读诵、究竟通利、广为他说的这个功德呢，那所累积的这个福德，它是不可思议的。那同样呢，他所获得的这个异熟的这个果报呢，也是不可思议。那这边是讲说异熟的这个果报不可思议。那因为异熟果不可思议的缘故呢，那其实像是其他的这些果报，那像是我们在讲到等流果的时候呢，那它像的造作等流、领受等流，那还有增上果，那还有离系果呢，就是这五个果呢，那同样呢，就是和把异熟呢，就是来做譬喻之外呢，那其他四个果呢，就是造作等流、领受等流，还有增上果，还有这个离系果呢，那同样呢都是不可思议的。那乃至于说造的这些因呢，也都是不可思议。 འོ་ཡ། ད་ད་འདི་བཞག་བཞག་གི་རེད་བ། འོ་འདི་བཞག་བཞག་འོ་ཡ། འདི་བཞག་བྱས་ཨ་ནི། འདི་བཞག་ཨ་ནི་བསྔོ་བ་འདི་གསུང་རོགས་གནང་། 那今天呢，就是我们先上到这边。那我们将今天所有闻法的功德回向世尊的圣教能够长久住世，特别是三界法王宗喀巴大师的圣教能够长久住世，源远流长。我们也回向给尊者，还有一切和我们具法缘的上师，以及所有的慈教大善知识，法体安康，长久住世，他们的心愿能够早日的成办。除此之外呢，对社会有贡献的这些世间善士，我们也祈愿他们都能够长寿无病，他们的所愿也能够快速的成办。那我们也祈愿一切的国土呢，没有任何的天灾、战乱以及疾疫。总之，就是将我们三世所积的一切善根回向给一切有情，祈愿一切有情都能够早日成办佛果位。འོ་ལགས་སོ། ད་ངས་འདྲ་ལ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་ 勇猛文殊如是了诸法，大横普贤菩萨亦如是。未能随从彼等清净学，我将此等善根皆回向，三世一切善逝圣者众所作任何殊胜诸回向，我愿将此一切众善根，为行普贤善行皆回向。所有礼赞供养佛如来，请佛久住世间转法轮，随喜忏悔等诸妙善根，回向一切众生及佛道。愿此学令环绕国土中，一切利益安乐根源处。观音自在天津甲胄尊，莲足坚固直至三有尽，至心显密教法彻，善持维生顶上严，智慧礼藏事业圆，众生导师愿久住。希愿至尊上师吉长寿，净善事业广传十方界，贤慧教法明灯十三地，消除有情黑暗常安住。总之愿令善逝皆欢喜，并以获得佛益之广闻。如来圣教遍扬于十方，修行所作妙善皆究竟。吉祥上师愿长寿，遍虚空界生善乐，自他净罪而集之，快速成就佛果地。父母有情俱安乐，一切恶趣横时空。菩萨任谁住何处，彼等心愿皆成办。乃至有虚空以及众生住，愿无住世间，尽除众生苦。 འོ་ཡ། ཉན་འདྲ་ལ་ཐུགས་རྗེ་ཆེ། 谢谢大家。 谢谢仁波切，谢谢。